ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་བོ་ཡིན་ཤག་དང་། ད་དེ་རིང་གི་བརྙན་ཐུང་འདི་འགོ་མ་ཚུགས་གོང་ལ་ངོ་སྤྲོད་མདོར་བསྡུས་ཅིག་བྱས་པ་ཡིན་ན། ད་ལྟ་ང་ཚོ་ལྡི་ལི་རང་ལ་ཡོད་རེད་བ། ཨ་ནི་ལྡི་ལི་ནང་ལོགས་ལ་ཨ་ནི་ད་ཇོ་ཚེ་རིང་ཁོ་རང་གི་ཅིག་གི་ད་སེམས་པའི་ནང་ལོགས་ལ་དེ་འདྲས་ཅིག་བྱེད་དགོས་བ། སྔོན་མ་ནས་ལ་འདུག་སེ་བྱས་ནས་ང་ཚོ་ཕར་ཚུར་སྐད་ཆ་བཤད་བསྡད་ཡོད་རེད། སོ་ད་རིང་ང་ཚོ་ད་ལྟ་Tibet Cancer Society ཁོ་རང་ཚོ་ལ་འབྲེལ་བ་བྱས་བྱས་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་ལས་ཁུངས་ལ་ནས་མི་འདུག་ཨ་ནི་ཐབ་ཚང་འདི་ད་ལྟ་བུད་བི་ཧར་རེད་བ། འོ་འདི་ལ་འདུག་རེད་བ། ཨ་ནི་འོ་འདི་ལ་ང་ཚོ་འདུག་སེ་བྱས་ནས་འགྲོ་ཡ་བྱས། ཨ་ནི་ད་རིང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཇོ་ཚེ་རིང་གི་ཁོ་རང་གི་བུ་མོའི་གི་སྐྱེས་སྐར་དང་མཉམ་དུ་གཟའ་ལྷག་པ་འཁེལ་བསྡད་ཡོད་རེད་བ། ཨ་ནི་རྟེན་འབྲེལ་བཟང་པོ་ཆགས་སོང་། ཨ་ནི་ལྷག་དཀར་བྱས་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་ཨ་ནི་Year of Compassion འདི་ཡང་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་མང་པོ་ཅིག་ལ་འདུག་སེ་བྱས་ནས་གཞི་བཞག་བྱས་ནས་ད་རིང་ང་ཚོ་མི་300་ལ་འདུག་སེ་བྱས་ནས་ཉིན་གུང་གི་ཁ་ལག་དེ་འདུག་སེ་བྱས་ནས་བཏང་ཡ་རེད་རོ། སོ་ང་ཚོ་ད་ལྟ་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ཁ་ཐུག་ད་ལྟ་ཁོ་རང་ཚོ་གི་ཡིག་ཚང་དེ་ལ་ཨ་ནི་འགྲོ་བྱས་ནས་ཨ་ནི་ཁོ་རང་ཚོ་གི་ཁ་ལག་ག་འདྲས་བཟོ་གི་འདུག་ག་འདྲས་བཀྲམ་གི་འདུག་ཨ་ནི་ཆ་ཚང་ཅིག་འདུག་སེ་བྱས་ནས་དེ་རིང་གི་བརྙན་ཐུང་ནང་ལོགས་ལ་ཨ་ནི་བསྟན་ཐུབ་ཡས་ཀྱི་ཐབས་ཤེས་བྱེད་དགོས་རོ། མཉམ་དུ་ད་ལྟ་རྣམ་པ་ཚོ་ཡང་དེ་འདྲས་བྱེད་ཡས་ཀྱི་འདོད་པ་ཡོད་པ་ཡིན་ན་ཨ་ནི་ཁ་ཐུག་ཁོ་རང་Tibetan Cancer Society རོ། ཁོ་རང་ཚོ་ལ་Instagram ཡོད་རེད། ཁོ་ཚོ་ནམ་རྒྱུན་གྱི་ཅིག་ཁ་ལག་ག་རེ་སྤྲད་པ་ཡིན་ན་ཆ་ཚང་ཅིག་བརྙན་ཐུང་བཟོ་དགོས། འོ་དེ་འདྲ་འདྲ་བོ་ཅིག་རེད་རོ། ཨ་ནི་ཕར་ཕྱོགས་ལ་ད་ལྟ་དངོས་གནས་ཅིག་གི་ཁ་ལག་སྤྲད་ས་འདི་ཡང་ཨ་ནི་ཉི་མ་ཉི་མ་ཉི་མ་ད་ཤ་ད་དེ་རིང་གི་དགོང་དག་ཁ་ལག་ག་རེ་ཟ་དགོས། ག་རེ་ཟ་དགོས་ཡོད་ན་བསམ་ནས་ཡོད་འཆར་གཞི་མེད་རྒྱུ་རོ། ཅིག་གི་ནང་ལ་རྒྱུ་ལམ་ཁ་ལ་རྒྱུ་ད་ལོ་ངའི་དེ་འདྲའི་རིགས་ཤ་སྟག་ལ་ཁོ་རང་ཚོ་གི་ཁ་ལག་ཅིག་སྦྱིན་པ་བཏང་བསྡད་ཀྱི་ཡོད་རེད་རོ། སོ་ལགས་སོ། ཨ་ནི་ལས་ཀ་ཡག་པོ་ཅིག་བྱེད་ག་འགྲོ་ཡ་ཡིན། རྣམ་པ་ཚོ་བརྙན་ཐུང་འདི་འགོ་ནས་གཞུག་བར་དུ་ཨ་ནི་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་རོགས། ཨ་ནི་འོག་དེ་ལ་མཆན་comment བྱེད་ས་ཡོད་རེད། ཨ་ནི་སོ་སོ་ཚོར་བ་ག་འདྲ་འདྲ་བོ་ཅིག་ཆགས་སོང་ཨ་ནི་འོག་ལ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སོ། རྣམ་པ་ཚོ་ཚང་མ་ཁ་ཐུག་བུད་བི་ཧར་ཕར་ཐུག་ཁོ་རང་ཚོ་གི་ད་ལྟ་ཡིག་ཚང་དེ་ལ། ཨོ་ཁེ། ད་དེ་ང་ཚོ་གི་ད་ལྟ་Tibet Cancer Society པ་ལའོ་ཟེར་རེད་རོ། མི་300་ག་ཅིག་རོ། མི་300་འདི་བྱས་ཨ་ནི། ཕྱི་ལོགས་ལ་རེད། ཁེ་ད་ང་ཚོ་ད་ལྟ་འདི་བྱས་ནས་ཨ་ནི་འདུག་སེ་འགྲོ་ཡ་རོ། སོ་འདི་ད་ལྟ་ཅིག་ཁེ་འགྲེལ་བཤད་ཅིག་རྒྱག་གི། འདི་ལྡི་ལི་ཡ་ཅིག་ལས་ཁུངས་ལ་ན་འདིར། རོ། ང་ཚོ་ཁ་ལག་དེ་ཚོ་མང་ཆེ་དེ་རང་ལ་prepare བྱེད་ཀྱི་ཡོད། འདི་བཟོ་དགོས་རོ། ཨ་ནི་དེ་རིང་གི་ང་ཚོ་གི་ཁ་ལག་གི་མི་300་སྤྲད་རོ། མི་300་རེད། ཨ་ནི་ད་ལྟ་འདི་ཁ་ལག་གི་སྦྱིན་བདག་འདི་ཚེ་རིང་ལགས། ཇོ་ཚེ་རིང་ལགས་རེད། ལགས་སོ། ད་ང་ཚོ་ད་ཏིས་ཆེན་ཆུ་ཚོད་2་དང་སྐར་མ་15་ལ་འགྲོ་ཡ་རོ། ཨོ་ཡ་ཧོ། ཡ་ཡ། ད་ང་ཚོ་ཁ་ལག་བཟོ་ས་གྲ་སྒྲིག་བྱེད་ས་འདི་ད་ག་རང་རེད་ཤག་རོ། ཨ་ནི་ཁ་ལག་འདི་བཟོས་བྱས་ཨ་ནི་ཆུ་དང་འདི་ཚོ་ཆ་ཚང་ཅིག་བ་ནི་ཁྱེར་རེད་ཤག་ལགས་སོ། ཨ་ནི་मेरा भाई। मेरा भाई। चल रहा है, चल रहा है। चल रहा है मेरा भाई। गार्डन हो गया। ད་ང་ཚོ་དེ་རིང་འདི་དམིགས་བསལ་གྱི་ད་ལས་ཀ་བཟང་པོ་ཅིག་བྱེད་པར་མཉམ་དུ་དེ་རིང་གཟའ་ལྷག་པ་ཆགས་འགྲོ་ར། གཟའ་ལྷག་པ་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གཅིག་སྒར་ད་ལོ་དགུང་ལོ་90་ར། ཨ་ནི་མཉམ་དུ་ཨ་ནི་མར་སྦྱིན་པ་བཏང་ཡ་གི་འདི་ཨ་ནི་དུས་ཚོད་བཟང་པོ་གོ་སྐབས་བཟང་པོ་ཅིག་རག་སོང་ར། སོ་རྣམ་པ་ཚོ་ཡིན་ནའི་ཡང་མཇུག་མ་དེ་འདྲས་བྱེད་མཁན་ཡོད་པ་ཡིན་ན་ཁོ་རང་ཚོ་ལ་ཐད་ཀར་འབྲེལ་བ་བྱེད་བཞག་ནས་འགྲིག་གི་ཡོད་རེད་རོ། ཨ་ནི་ཁོང་ཚོ་གིས་ད་ལྟ་ངའི་ཁ་པར་འདྲ་དེ་དེ་ཟུར་དེ་བཞག་འོ་རོ། ལགས་སོ། ཨོ་ཁེ། ཨོ་ཁེ། ད་ང་ཚོ་ད་ལྟ་ཏིས་བྱས་ནས་ཨ་ནི་འགོ་ཚུགས་ཡ་རེད་རོ། རྣམ་པ་ཇ་ཞིག་བཏུང་རོ། སོ་དེ་རིང་གི་ཁ་ལག་སྦྱིན་བདག་འདི་ཨ་ནི་ཚེ་རིང་དབང་ཁང་། དབང་ཁང་ཕེ་མི་ལི་བྱས་ཨ་ནི་མཉམ་དུ་ཨ་ནི་ཁོ་རང་གི་བུ་མོ་ད་ལོ་ལོ་9་སླེབས་བསྡད་ཡོད་རོ། ཨ་ནི་མོ་རང་གི་སྐྱེས་སྐར་གྱི་ཆེད་དུ་ལ་ཨ་ནི་འདུག་སེ་བྱས་ནས་ཁ་ལག་བཏང་ཡ་རེད་ཤག་རོ། སོ་ང་ཚོས་ད་ལྟ་ཁ་ལག་བཏང་ས་འདི་ད་ལྟ་Tibet Cancer Society ཁོ་རང་ཚོ་ནམ་ཞག་རྒྱུན་དུ་ནས་ཨ་ནི་འདུག་སེ་བྱས་ནས་ཁ་ལག་ཟས་སྦྱིན་བཏང་དང་བཏང་གི་ཡོད་རེད་རོ། འོ་འདི་རེད། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོགས། ཨ་ནི་ཡང་ཁོ་རང་ཚོ་ལ་རྣམ་པ་ཚོ་ཡང་འབྲེལ་བ་བྱེད་སྙིང་བྲོ་བ་ཡིན་ན་ངས་ཟུར་དེ་ལ་ཁོ་རང་ཚོ་ཁ་པར་ཨང་གྲངས་བཞག་གོ་རོགས། དེ་ལ་རྣམ་པ་ཚོ་འབྲེལ་བ་བྱས་པ་ཡིན་ན་ཨ་ནི་ཁོང་ཚོ་གིས་ད་ལྟ་མི་རེ་རེ་ལ་སྒོར་མོ་800་800་རེད་ཤག་མི་རེ་རེ་གི་ཁ་ལག་གི་གོང་ཚད་བརྗོད་རོགས། ད་མི་300་བཏང་གི་400་བཏང་གི་500་བཏང་གི་ག་ཚོད་ཡོད་པ་ཡིན་ན་འདི་ཡང་སོ་སོ་འདོད་པ་རེད་ཤག་ད་འདི་སྙིང་རྗེ། ཕར་ཕྱོགས་ལ་ད་ལྟ་ཁ་ལག་ལེན་མཁན་དང་ཟ་མཁན་མང་ཆེ་གི་ནམ་རྒྱུན་རྒྱ་གར་ལས་ཀ་བྱེད་མཁན་ཡོད་རེད་བ། འོ་དེ་འདྲས་ཆགས་འགྲོ་གི་འདུག་ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ། Almost reach. ཅོ་ཚེ་རིང་ལ་ན་ན་ལ། अभी ठीक है भाई। अबे तो ཡ། ར། ན་ར་བ། ཨོ་ད་དེ་ཤ་ཚ་སོ་ར། ད་དེ་ཁྱེར་འགྲོ་ཡར་ད་ང་ཚོ། ཨ་མ་ཧོ་ཇོ་བོ་ཆེན་པོ་འདུག་གི། ཀི་ལོ་ག་རེ་ཡོད་ས་ད། ཀི་ལོ་80། ཝའོ། ད་དེ་ཁྱེར་འགྲོ་ཡར། Okay. Let's go. ཨ་ལེ་ད་དེ་ལ་ཇུས་དང་ཤིང་ཏོག། ད་དེ་ང་ཚོ་གི་ཇུས་བྱས་ཞོ་བྱས་ཨ་ནི་ཤིང་ཏོག་ཆ་ཚང་བྱས་ཡོད་རེད་རོ། སོ། ཅོ་ཚེ་རིང་ཨོར་དེ་ཤ་རོ། ཨོ་ཁེ། དེ་ཤིང་ཏོག་ཀེ་ལ་ཕྲེཤ་ཕྲེཤ། ཨོ་ཁེ། ད་རེ་ཌི་ཆགས་སོང་། ད་དེ་ཁྱེར་འགྲོ་ཡར་ད་ང་ཚོ། ཨོ་ད་དེ་འདུག་བྱས་ནས་ཁྱེར་ནས་འགྲོ་ཡར་ད་ང་ཚོ་ད་ལྟ་ཕར་རྒྱབ་དེ་ལ། ད་ལྟ་འདི་བཟོ་ས་འདི་ད་ལྟ་འདི་རེད། བུད་བི་ཧར་ཕྱོགས་ལ་རེད་རོ། འདི་ད་འདི་ངང་ལག་བྱས་ཞོ་བྱས་ཨ་ནི་འབྲས་བྱས་རོ། འདི་ཆ་ཚང་ཅིག་ཁྱེར་རེད་རོ། ཨོ། ཨོ་ཁེ། ཀྲམ་ཀྲམ་ཀྲམ། ཨོ་ཁེ། ཅ་ལོ། ད་ཨོ་ཊོ་ག་འདྲ་ཨུ་ཚུགས་རྒྱག་ནས། ཨོ་ཁེ། ད་ཁོ་བཏང་འགྲོ་ཡ་རེད་ཤག་དེ། ཨོ་ཁེ། ལགས་སོ། ད་ང་ཚོ་ད་ལྟ་དེ། དེ་ནི་ཕར་ད་ལྟ་ཁ་ལག་སྦྱིན་པ་བཏང་ས་ས་ཆ་དེ་ལ་འདུག་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན་པ། ཨ་ནི་རྣམ་པ་ཚོ་སྟོན་དགོས་རོ། ཨ་ནི་ཕར་ལ་མི་ག་ཚོད་ཡོད་མེད་རོ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཝོ་ལན་ཊི་ཡར་ག་ཚོད་ཡོད་མེད་ཆ་ཚང་ཞིག་སྟོན་དགོས་རོ། སོ་མུ་མཐུད་བྱེད་རོགས་བྱེད། དེ། ཤོད་ཚེ་ང་ཚོ། འགྲོ་འདོད་ད། ད་འདུག་ཟེར་ད། སྦྱིན་པ་བཏང་ཡས་དེ་དངོས་གནས་ང་ཚོ་གི་ག་ལབ་དགོས་རེད་ད། ཟང་ཟིང་གི་སྦྱིན་པ་ལབ་དགོས་རེད་བ། དངོས་གནས་སེམས་ནང་ལོགས་ལ་བདེ་བ་སྤྲད་ཀྱི་རེད་ད། ཅོ་ཚེ་རིང་དེ་རིག་ཤ་བི་ག་བཏང་དེ། འདི་རེད་བ། དངོས་གནས། ད་དེ་མི་ཚང་མ་དེ། མི་དེ་ཕ་གིའི་མི་མང་པོ་ཞིག་བསྡད་འདུག་ཨ། ཆ་ཚང་ཅིག་སྒུག་བསྡད་ཡོད་ད་ཁ་ལག་ལ། ད་དེ་བ་ལ་ཨ་ནི་ནང་མེད་སྐྱོ་ལབ་རོ་སྙིང་རྗེ། ཧོམ་ལེ་སི་དེ་འདྲས་མང་པོ་ཡོད་རེད། དེ་ལ་ད་ལྟ་ཁ་ལག་འདུག་བྱས་ནས་སྦྱིན་པ་བཏང་ཡ་རེད་རོ། ལགས་སོ། རྣམ་པ་ཚོ་མུ་མཐུད་བྱེད་རོགས་བྱེད་རོ། ཨ་ནི་ག་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་ད་འདི་དེ་རིང་གི་ཁ་ལག་གི་སྦྱིན་བདག་འདི་ཨ་ནི་ཅོ་ཚེ་རིང་། ཚེ་རིང་དབང་ཁང་ཕེ་མི་ལི་རོ། ཅོ་དབང་ཁང་། ཨ་པ་བློ་བསྟན་པ། ཨ་མ་དབྱངས་ལགས། ཅོ་བསྟན་དར། ཚང་མ་གི་ནང་མི་ནས་རེད་རོ། ཨ་ནི་དམིགས་བསལ་གྱི་ཅོ་ཚེ་རིང་གི་བུ་མོ་གི་སྐྱེས་སྐར་ཆགས་འགྲོ་གོ་རོ། ལོ་9། འདི་གི་ཆེད་དུ་ལ་ཁ་ལག་སྦྱིན་པ་རེད། ལགས་སོ། ད་དེ་ཟམ་པ་བར་ལ་ཉལ་མཁན་ག་འདྲ་མང་པོ་འདུག་འདུག་ཨ་དེ། ཧང་སང་འདུག་དེ་ད་ཟམ་པ་བར་ལ་ཉལ་མཁན་ནང་མེད་མགྱོགས་སྙིང་རྗེ། ཨོ་མ་ཎི་པདྨེ་ཧཱུྃ། ད་དེ་Tibet Cancer Society ཁོ་རང་ཚོ་གི་ད་ལྟ་འགན་འཁྱེར་བྱས་ནས་རོ། འདུག་ཟེར་ནས་ད་ཉི་མ་ཉི་མ་ལ་ཁ་ལག་ག་ལ་བོར་ད་ཉི་མ་གཅིག་གི་ཁ་ལག་ལ་ཡང་བསམ་བློ་བཏང་མཁན་རེད། ཁ་ལག་རག་གི་རེད་རག་གི་མ་རེད། དེ་འདྲའི་ང་ཚོ་རྒྱ་གར་ནང་ལོགས་ལ་ཧང་སང་ཡ་མང་པོ་ཡོད་རེད་རོ། འདི་ཚོ་གི་ཆེད་དུ་ལ་ཨ་ནི་དམིགས་བསལ་གྱི་འདུག་བྱས་ནས་ལས་འགུལ་འདི་འདྲ་སྤེལ་བ་དེ་དཔེ་ཧང་སང་ཡ་རེད་རོ། དངོས་གནས་ང་ཚོ་གི་ནམ་ཞག་རྒྱུན་དུ་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བཀའ་སློབ་གསུང་བཤད་ལ་ནས་ད་ག་རང་རོ་བ་ད། འོ་འདི་རེད། ལགས་སོ། འདི་ཝོ་ལན་ཊི་ཡར་རེད། བཀྲ་ཤིས་བདེ་ལེགས། བདེ་པོ། དེར་ཆེ། ཨོ་ཡ། དེ་ལ་ད་ཁོ་ཚོ་འདུག་བྱས་ནས་བང་སྒྲིག་རེད་ད། སོ་སོ་སོ་དེ་ད་བང་སྒྲིག་ནས་འདུག་ཨ། ཅོ་ཚེ་རིང་གཏོང་ཞིག་ཨོ་ཡ། ད་ཅོ་ཚེ་རིང་། ད་འདུག་འདུག་བང་སྒྲིག་རེད་ད། ལའིན་སྒྲིག་རོ། ཨ་ནི་ཚང་མ། ལེགས་ལེགས། མི་300ཡོད་རོ། पंचर हो गया है। हाँ, पंचर हो गया? हाँ। अच्छा। ཨོ་ཁེ། ད་དེ་ཁོ་རང་ཚོ་གི་ཁ་ལག་དེ་ཚོ་ཕར་བཞག་རོགས་བྱོས། ད་མི་ཚང་མ་འདུག་ཟེར་ནས་སྒུག་བསྡད་ཡོད་རེད་རོ། འདུག་ཟེར་ནས་མར་བཏང་ཡ་རེད་ད་རོ། ཨོ་ཁེ། ད་དེ་རེད། ང་ཚོ་Tibet Cancer Society ནང་ལ་ཞོ། ཨ་ནི་ཇུས་བྱས། ཨ་ནི་ཉིན་གུང་ཁ་ལག་འབྲས་རོ། ཨ་ནི་ཅོ་ཚེ་རིང་འདུག་ཟེར་ནས། ལགས་སོ། ཨོ་ད་དེ་ནི་འགོ་བཙུགས་རེད། ཁོང་ཚོ་ལའིན་འདུག་སྒྲིག་འདུག་ཨ་དེ། ལགས་སོ། འདུག་ཟེར་ནས་ལའིན་སྒྲིག་ཡོད་ཁོ་རང་ཚོ་ཚང་མ། गरम गरम। སོ་སོ་སོ། རྒྱལ་བ་བསྟན་འཛིན་རྒྱ་མཚོ་དགུང་ལོ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པར་ཤོག་ཨ་ནི་དེ་རིང་གཟའ་ལྷག་པ་རེད། གཟའ་ལྷག་པ་ལྷག་དཀར། ཨོ་ཡ་ད་དེ། ལགས་སོ། ད་དེ་རིང་ང་ཚོ་གི་ཁ་ལག་མི་300ལ་ཁ་ལག་ཡོད་རེད་བ། ཨ་ནི་ཁ་ལག་གི་སྦྱིན་བདག་དེ་ཨ་ནི་ཅོ་ཚེ་རིང་དབང་ཁང་ཆགས་འགྲོ་གི་རེད། དཔེ་ཡག་པོ། ལགས་སོ། འདི་ནི་མ། འོ་ཟེར་ནས་ད། ལའིན་སྒྲིག་ཡོད་རེད་མི། རང་ཚོ་ཚང་མ་འདུག་སེ་ལའིན་སྒྲིག་བསྡད་ཡོད་རེད། ལགས་སོ། ཨ་འདི་ཅོ་ཚེ་རིང་། हाँ, ये जैकेट अच्छा पहना आपने। Free Tibet. Tibet. हाँ। जम्मू से ना। जम्मू से? अच्छा। ཨོ་ད་དེ། ཁ་ལག་སྤྲད་དང་སྤྲད་བཞིན་པའི་སྒང་ལ་རེད། Wow. ཨོ་ད་དེ་ཆུ་ཚན་ཁ་ལག་སྤྲད་དང་སྤྲད་བཞིན་པ་རེད་ང་ཚོ་དེ། ཨ་ནི་དེ། ཡང་མང་པོ་ལ་ཡོད་རེད། ཨ་དེ་ཆུ་ཚན། ཨོ་ད་དེ་ཁ་ལག་བླུགས་ནས་ཁོ་ཚོ་དེ་སྐྱིད་པོ་བྱས་ཏེ་ཁ་ལག་ཟ་བསྡད་ཡོད་ད་དེ། འདུག་ལྷོད་ལྷོད་བྱས་སོབ་སོབ་བྱས། ཟམ་པ་གི་འོག་ལ་རེད། ཨོ་ཁེ། ད་ང་ཚོ་ཁ་ལག་ཟ་བསྡད་བསྡད་ཤག་འདུག་འདུག་ཁ་ལག་ཟ་བསྡད་རེད། खाना अच्छा खाना, हाँ? हाँ। हाँ। क्या करते हो यहाँ, काम करते हो? अच्छा। ད་ཁོང་ཚོ་ཁ་ལག་ཟ་བསྡད་ཤག་དེ། འདུག་खा लिया खाना? हाँ? ཨོ་ད་མི་ཉུང་འགྲོ་སོང་ད། ཨོ་ཁེ། ད་ད་ལྟ་ཁ་ལག་མང་ཆེ་འདུག་བྱས་ནས་སྤྲད་ཚར་སོང་། ད་ཚང་མ་འདུག་བྱས་ཟ་བསྡད་ཤག་ཚང་མ་ཟ་བསྡད་ཤག་འདུག་ཨ་དཔེ་ཡག་པོ་བྱུང་སོང་ད་རིང་ད། ཟས་སྦྱིན་པ་ཉིན་གུང་ཁ་ལག་སྦྱིན་བདག་སྦྱིན་པ་བཏང་བ་རེད་ད་འདི་ལ་ཡོད་རེད་དངོས་གནས་སྦྱིན་པ་བཏང་བ། ཨོ་ཁེ། ད་ང་ཚོ་དེ་ལ་མང་ཆེ་སྤྲད་ཚར་སོང་། ད་ང་ཚོ་ས་ཆ་གཞན་པ་ལ་འགྲོ་ཡ་རེད་ཤག་རོ། ཨ་ནི་དེ་རིག་ཤ་ཁྱེར་བྱས་ནས། ཨོ་ས་ཆ་གཞན་པ་འགྲོ་ཡ་རེད། ཨ་ལེ། ད་ས་ཆ་གཞན་པ་ལ་འགྲོ་ཡ་རེད་ཤག་ आएगा अंदर। ཨོ། ག་པར་འགྲོ་ཡ་རེད། ང་ཚོ་དེ་ནས་ཧ་ནུ་མཱན་མན་དིར་ལ་ཁ་ལག་བཀྲམ་ས་བྱས་རེད། ཨ་ལེ། འོ་དེ་རེད་ཡང་མི་མང་པོ་ཡོད་རེད། ཐག་རིང་པོ་རེད། ཐག་རིང་པོ་ལབ་ན་སྐར་མ་15་ཙམ་འགྲོ་གི་རེད། སྐར་མ་15། ཨོ། ག་ཚོད། ཨོ་ཅོ་སིན་ག་འདྲ་བྱུང་སོང་། དཔེ་མི་སྲིད་ཡག་པོ་བྱུང་། དཔེ་དཔེ་ཡག་པོ་དཔེ་ཡག་པོ། ཡག་པོ་བྱུང་སོང་། ཨོ་ཁེ། རེ་བ་ཁང་མི་སླེབས་སོང་། ཨོ་མི་ཡག་པོ་སླེབས་སོང་། པོ་རེ་མེད་ན། ཨོ་ཁེ། ད་དཔེ་ཡག་པོ་བྱུང་སོང་ཅོ་སིན། ང་ཚོ་ད་ལྟ་ཨ་ནི་ མི་300་ལྷག་ལ་འདུག་ཟེར་ནས་ཁ་ལག་སྤྲད་ཙང་། ད་ལྟ་ཁ་ལག་ལྷག་མ་དེ་ཚོ་ཁོང་ཚོ་ད་ལྟ་ཕ་ཧ་ནུ་མཱན་མན་དིར་ལ་ཡོད། དེ་ལ་མི་མང་པོ་ཡོད་རེད་ལབ་སོང་། འདུག་སྤྲད་རེད། ཨ་ནི་ཁ་ལག་དེ་དམིགས་བསལ་ད་གཟའ་ལྷག་པ་ཆགས་ཀྱི་ཡོད་རེད། ཨ་ནི་ལྷག་དཀར་རོ། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡོད་རེད་རོ། འདི་སྐུ་ཚེ་བསྐལ་བརྒྱར་བརྟན་དང་ཨ་ནི་ཅོ་ཚེ་རིང་ནང་མི་ཚང་མ་རོ། ནད་ན་ཚ་མ་ཡོང་བ་ཨ་ནི་ཡག་པོ་ཡོང་བ་རོ། མི་གཞན་མ་རོགས་པ་བྱེད་རོགས་བྱེད་དེ་རེད་བྱེད་རོགས། རེད། ཨ་ནི་དམིགས་བསལ་གྱི་ཅོ་ཚེ་རིང་གི་བུ་མོ་གི་བར་ཐ་ཌེ་རོ། འདི་ལ་བར་ཐ་ཌེ་རེད། Happy birthday from India ལ་ཡ། ཡ་ཡ་ལགས་སོ། ཨ་ནི་རྣམ་པ་ཚོ། འདི་གམ་སི་པ་ལྟ་ཚར་རྗེས་ལ་ཨ་ནི་ཕར་ཚུར་ཤེར་བྱེད་རོགས་བྱེད་རོགས། ཨ་ནི་ང་ཚོ་ནང་བཞིན་ཡང་མི་གཞན་པ་ཡང་དེ་འདྲ་བྱེད་མཁན་ཡོད་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་རོགས། དངོས་གནས་ཧང་སང་ཡ་འདུག་ཁ་ལག་ཡག་པོ་འདུག་སྤུས་དག་པོ་འདུག་རོགས། ད་ག་རང་ལ་ཡིན། ཨ་ནི་ཁོ་རང་ཚོ་ཡི་ངའི་ཁ་པར་ཨང་གྲངས་ངས་བཞག་གོ་རོགས། ཨ་ནི་ཁ་ཐུག་འབྲེལ་བ་བྱེད་རོགས་བྱེད། ལགས་སོ། ཨ་ནི་འདི་བརྙན་ཐུང་འདི་ད་ག་རང་མཚམས་བཞག་གོ། ཨ་ནི་མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ། འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་དགའ་པོ་བྱུང་ནས་ལྕགས་པོ་ཞུ་རོགས་བྱེད་རོགས། ད་ག་རང་ཞུ་ཡ་ཡིན། ལགས་སོ། ཡ་ཅོ་ཚེ་བའི་ཅིག་ལ། See you in next vlog ལ་ཅིག་ད། See you next round. Yeah, ད། ངས་བི་ལོག་བཀག་གི་འདུག་ག་འདྲ་བཀག་གི་འདུག Stop.